ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་སྤྱི་ལོ་2025་ལོའི་ཕྱི་ཟླ་3་པའི་ཡང་ཚེས་13་ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་དང་ད་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་831་ཅིག་ཟེར་ནས། དེ་བཞིན་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་རན་གྱི་དེར་ད་ཅིག་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འབྲེལ་བའི་ཐོག་ནས་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་ལ་ད་བེད་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་ཡོད། ཨ་ནི་དམིགས་སུ་བཀར་བྱས་ཨ་ནི་ད་དེའི་དེ་ད་དཀའ་ངལ་དེ་སེལ་གྱི་ཆེད་དུ་ད་ཁ་སང་ཐོག་རང་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་ད་ཆེད་དཔོན་དེ་ལ་ཨ་ནི་ཡི་གེ་ཞིག་བཏང་བ་དེ་རིང་གང་ལྟར་བེད། གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་ད་ཁ་གསལ་དེ་ད་ཌོ་ནལ་ཁྲོམ་དེར་ད་ཅིག་ཡི་གེ་དེ་ལ་ད་ཨི་རན་གྱི་ཆེད་དཔོན་དང་ཨ་ནི་ཨི་རན་གྱི་སྲིད་འཛིན་གཉིས་ཆ་ངོས་ནས་གང་ལྟར་བེད་ད་ཅིག་ལན་སྤྲད་བ། ཨ་ནི་ད་དེ་གི་ལན་ད་དེར་ད་ཅིག་སྤྱིར་བཏང་གི་ལན་དེར་གལ་མ་ཡིན་པ་ད་དེ་ལས་ལྡོག་སྟེ་ད་དེ་ད་ལྟ་ཁ་སང་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་ལ་ཚུར་གང་ལྟར་ཅིག་ཡི་གེ་དེ་བཏང་ཡོང་སྐབས་སུ་ཨ་ནི་འདི་གི་རིགས་ཚུར་དེ་རིང་གང་ལྟར་བེད་ད་ཅིག་ཡི་གེ་འདྲ་དང་བའོ་དེ་ནང་དེ་ད་གང་ལྟར་ཨི་རན་གྱི་ལན་དེ་ཡང་ད་གང་ལྟར་ཅིག་ཌོ་ནལ་ཁྲོམ་ལ་ཕར་ད་ཅིག་སྡིགས་ར་བཟོ་བ་ཡང་མ་ཕར་གང་ལྟར་ཅིག་ཨ་རི་ལ་གང་ལྟར་ཅིག་སྡིགས་ར་བཏང་བ་དེ་རིང་གང་ལྟར་བེད་ལན་འདྲ་བོ་ཅིག་རེད་ཤག་ལོ། དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན་ཟེར། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ལྟའི་ད་ཁ་སང་ཚེས་12་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མགོ་ནས་ཁ་ས་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་གི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་བ། ཨ་ནི་ད་དེ་གི་གཏོར་སྐྱོན་ནང་ལ་ད་ཡུཀ་རེན་གྱི་མི་མང་བཞི་ཙམ་ཆང་ད་བེད་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་མི་མང་ག་ལ་གང་འཚམ་ད་བེད་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་རིང་ག་ད་བེད་གནས་ཚུལ་ཅིག་གང་ལྟར་ཅིག་དེ་དོན་དེ་འདྲའི་གནས་ཚུལ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེར་ད་ཅིག་སྐྱེས་ས་གང་ལྟར་བེད་གྲོང་ཁྱེར་རུ་བ་འོ་ད་དེ་གི་གྲོང་ཁྱེར་ནི་ད་དེ་འདྲ་ཁ་སང་ཚེས་12་ཀྱི་ཉིན་སོགས་ལ་ད་ར་ཤི་ཡ་གཏོར་སྐྱོན་བཏང་བྱས་ནི་ཡུཀ་རེན་གྱི་མི་མང་གཅིག་ཙམ་ད་བེད་ད་ཅིག་རྐྱེན་ལམ་དུ་ཤོར་བའི་དེ་རིང་གང་ལྟར་བེད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཁ་སང་ཚེས་12་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་མགོ་ནས་ཚུར་ད་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་གི་ད་གང་ལྟར་བེད་བདག་གི་བཟོ་ར་ཡང་མ་གང་ལྟར་བེད་ད་ཅིག་རྣམ་འགྱུར་དེ་ག་རེ་སྟེང་རེད་ད་དེ་ད་ཁ་སང་ཚེས་11་ཉིན་སོགས་ལ་ད་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་ཨ་རི་སྐུ་ཚབ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཅིག་ཐུག་ཅིག་གང་ལྟར་བེད་ད་ཅིག་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་ཅིག་དམག་དེ་མཇུག་སྒྲིལ་བཟོ་ར་ཡང་མ་དེ་གང་ལྟར་ཅིག་དཀའ་ངལ་དེ་སེལ་གང་ལྟར་བེད་གྲོས་བསྡུར་ཅིག་བྱས་བ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་མཐའ་མ་དེ་ལ་ཨ་ནི་དེའི་དཀའ་ངལ་དེ་སེལ་ལ་དེ་རིང་གང་ལྟར་བེད་ཐབས་ལམ་འདྲ་བོ་ཅིག་གང་ལྟར་ཁོ་ཚོ་ཅིག་ཁུར་འདུག་ཨ་ནི་ད་དེ་གི་ཐབས་ལམ་ད་གང་ལྟར་ཅིག་ཉི་མ་30་རིང་ལ་ཨ་ནི་དམག་མ་རྒྱག་དེ་རིང་གང་ལྟར་བེད་ཐབས་ལམ་ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་གི་ཐབས་ལམ་དེ་ལ་ད་ཨ་རི་དང་ཡུཀ་རེན་གཉིས་ཆ་གང་ལྟར་བེད་ད་ཅིག་རྒྱབ་སྐྱོར་ཡོད་དེ་རིང་གང་ལྟར་བེད་གསལ་བསྒྲགས་འདྲ་བོ་ཅིག་གང་བྱེད་ར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་མགོ་ནས་བཟུང་ད་ཅིག་ཡུཀ་རེན་ལ་དཀའ་ངལ་སྤྲད་བཟོ་ར་ཡང་མ་གང་ལྟར་ད་གཏོར་སྐྱོན་བཏང་ཡ་དེ་གང་ལྟར་རྣམ་འགྱུར་དེ་ག་འདྲ་ཟེར་ན་ད་དེ་གང་ལྟར་ད་ཁ་སང་ཚེས་11་ཉིན་སོགས་ལ་ད་ཨ་རི་དང་ཨ་ནི་ཡུཀ་རེན་གྱི་དེ་རིང་ད་ཅིག་དཀའ་ངལ་སེལ་གང་ལྟར་ཐབས་ལམ་དེ་ལ་ར་ཤི་ཡའི་དད་པ་མེད་པ་ཡང་མ་གང་ལྟར་ད་ཅིག་ར་ཤི་ཡའི་རྒྱབ་སྐྱོར་མེད་པ་དེ་གང་ལྟར་རྒྱབ་སྐྱོར་མེད་པ་དེ་རིང་གང་ལྟར་རྣམ་འགྱུར་བསྟན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་ཐེམ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ད་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བེད་ད་ཅིག་གྱོང་ཞེ་བོ་ཞིག་རག་གི་ཡོད་བ། ཡང་མེད་ན་ད་ར་ཤི་ཡའི་དམག་མི་ལ་གང་ལྟར་བེད་ད་ཅིག་རྒྱལ་ཁ་ཞེ་བོ་ཞིག་ཐོབ་ཀྱི་ཡོད་དེ་རིང་གང་ལྟར་བེད་གནས་ཚུལ་མང་པོ་ཞེ་བོ་ཞིག་གང་ལྟར་ཅིག་ཐོན་འདུག་ད་ལྟ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཁ་སང་ཚེས་12་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱུང་ད་དེ་ད་ཁ་སང་དུ་ཕར་ད་ཚེས་11་དང་12་ཚོའི་ནང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ད་ཁ་གསལ་དེ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ཟ་ས་རྒྱུ་དེར་ད་ཅིག་ར་ཤི་ཡའི་གྲོང་གསེབ་འདྲ་བོ་ཕལ་ཆེར་ལྔ་ཙམ་ཅིག་ཨ་ནི་ཚུར་ལེན་ཚར་རེད་ལབ་དེ་འདྲ་གང་ལྟར་བེད་གསལ་བསྒྲགས་བྱས། ཨ་ནི་དེ་གི་གྲོང་གསེབ་ལྔ་དེ་ད་དེ་ད་ཁ་སང་ཚེས་11་གི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་དམག་མི་ངོས་ནས་ཟ་རྒྱུ་དེར་གྲོང་གསེབ་12་འདྲ་བོ་ཞིག་གང་ལྟར་སླེབས་རེད་བ། འོ་ད་དེ་གི་12་དེ་གང་ལྟར་གལ་ཅིག་ཚིག་གི་མེད་ད་དོ་དོ་ཞིག་གང་ལྟར་གྲོང་གསེབ་12་ལེན་ཚར་རེད་རྗེས་ད་ལམ་སང་ཡང་གྲོང་གསེབ་ལྔ་ཅིག་གང་ལྟར་ཚུར་ལེན་པ་ཡིན་ལབ་དེ་འདྲ་གང་ལྟར་བེད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ནི་དེ་གི་ཉིན་དཔེར་ན་དེ་རིང་ཁ་སང་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ད་ན་ནིང་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་གློ་བུར་གྱི་དེ་ད་ཅིག་བཙན་འཛུལ་དུ་ཕྱིན་སྐབས་སུ་ དེའི་སྐབས་སུ་ད་ཡུཀ་རེན་གྱི་དམག་མི་ཁྱི་ངས་ནས་ད་ར་ཤི་ཡ་དེར་ད་ཅིག་ས་ཆ་གལ་ཆེ་བོ་ཡང་མ་ར་ཤི་ཡ་དེར་ད་ཅིག་ཁ་ལོ་ད་ཅིག་གྲོང་རྡལ་གྱི་སོ་ལ་གལ་ཆེ་ཤོས་སུ་ཛ་ལབ་མཁན་དེ་དེ་སྐབས་སུ་ཡུཀ་རེན་གྱི་ཚང་མ་ཟ་ཡིན་པ། དཔེར་ན་དེ་ནང་ལ་ཡུཀ་རེན་དམག་མི་སླེབས་བྱས་ཕེ་ད་ཅིག་ཡུཀ་རེན་གྱི་དར་ཆ་བཙུགས་ཡས་སོ་ར་ཡང་མ་ག་ད་ཕེ་དེ་འདྲ་དེ་ས་ཆ་གལ་ཆེ་བོ་ག་ཟེར་བ་འོ་ད་དེ་གི་ས་ཆ་དེ་ཚང་མ་ད་ག་ད་ཁ་སང་ཕལ་ཆེར་ཚེས་11་12་སུ་དེ་ཚོ་ནང་ལ་ར་ཤི་ཡའི་དམག་མི་ནི་ཚང་མ་ཚུར་ག་ད་ལེན་ཚར་ཡིན་ལ་དེ་འདྲ་ག་ད་ཕེ་ད་ཅིག་གསལ་བསྒྲགས་འདྲ་བོ་ག་ད་བྱེད་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་གི་ཚེ་ལ། ད་ར་ཤི་ཡའི་ས་ཁུལ་ཁག་ནང་ལ་རྒྱ་སྐྱེད་ཀྱང་ད་བས་ད་ཅིག་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་བ་ཡང་མ་གང་ད་བས་ད་ཅིག་ཕམ་ཁ་ཅིག་རག་གི་ཡོད་ད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་རེད་ཤག་ད་དེ་ཡང་ཚོ་ཁ་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ད་བས་ད་ཅིག་དམག་སའི་ནང་ལ་གནས་ཚུལ་མཁོ་སྒྲུབ་བྱེད་མཁན་བཟོ་ར་ཡང་མ་གང་ད་བས་ད་ཅིག་བརྙན་ཐུང་བཟོ་མཁན་ཡོད་དེ་ད་ཅིག་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཡུ་ཊུབ་པར་དེ་འདྲ་ཡོད་རེད་བ། ད་དེ་གི་ཡུ་ཊུབ་པར་དང་ད་གང་ཟེར་དེ་ར་ཤི་ཡ་ཙམ་མ་ཡིན་པ་ནི་ཡུཀ་རེན་ཕྱོགས་ནས་དེ་གང་ཟེར་ཡུ་ཊུབ་པར་རེད་བ། འོ་ད་དེ་ཚོ་གང་ཟེར་ད་ཅིག་ཕྱོགས་གཉིས་ཆ་ག་ནས་ད་ལྟའི་ཆར་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་བཏོན་ད་དེ་གང་ད་ར་ཤི་ཡའི་ས་ཁུལ་ཁག་ཅིག་གི་ནང་ལ་ཡོད་ཀྱོག་གི་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ཕྱིར་འཐེན་བྱས་དེ་འདྲ་གང་ད་བས་ད་ཅིག་འཆར་གཞི་བཏིང་གི་ཡོད་བ། ཡང་མ་དེ་འདྲ་གང་ད་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་གང་ད་བས་ད་ཁོ་ཚོ་གནས་ཚུལ་འགྲོ་ག་བཏིང་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ད་ད་ལྟའི་ཆར་རྒྱ་སྐྱེད་ཀྱང་ད་ཅིག་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ནི་ཡུཀ་རེན་དམག་མི་ལ་གང་ད་བས་ད་ཅིག་ཕམ་ཁ་ཅིག་རག་གི་ཡོད་བ། ཡང་མ་གང་ད་བས་ད་ཅིག་གྱོང་ཅིག་རག་གི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཤད་དེ་ཡོད་དེ་མ་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ཧན་ད་ཁ་སང་ཚེས་11་ཉིན་ཚོ་ལ་ཧན་ད་ར་ཤི་ཡ་དེར་ད་ཅིག་དམག་མི་ཁྱོན་ཡོངས་ཀྱི་དེར་ད་ཅིག་དམག་དཔོན་མཐོ་ཤོས་ཡང་མ་དེ་ད་དམག་སྤྱི་ཆེན་མོ་གྷ་རེ་སི་མོ་ལབ་མཁན་དེར་ད་ཅིག་ར་ཤི་ཡའི་ས་ཁུལ་ཁག་ཅིག་དེར་ད་ཅིག་འཚམས་གཟིགས་འདྲ་བོ་ཞིག་ཁོ་རང་ཅིག་སླེབས་སོང་བ། ད་དེ་གི་རྗེས་ད་ད་ཁ་སང་ཚེས་12་ཀྱི་ཉིན་ཚོ་ལ་ཧན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་འདི་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་ཁག་ཅིག་ན་ཡང་འཚམས་གཟིགས་ཤིག་སླེབས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་གློ་བུར་གྱི་བཙན་འཛུལ་བྱས་པ་ནས་བཟུང་བྱས་ད་པུ་ཏིན་དེ་ད་དེའི་ས་ཁུལ་སླེབས་ཏེ་ད་ག་ད་ཟླ་ངོ་དང་པོ་དེ་ཆགས་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་དུང་ག་ད་ཅིག་ད་ལྟ་གི་ཟེར་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ག་ད་ར་ཤི་ཡ་ག་ད་བས་ད་རྣམ་འགྱུར་དེ་ག་དེ་ཟེར་ན། ད་གང་ལྟར་དྲག་པོ་ཁོ་རང་གི་ཐོག་ནས་གང་ལྟར་ཅིག་ར་ཤི་ཡའི་གནས་ཚུལ་ཐག་གཅོད་བྱེད་ཐུབ་ཡོད་བ། ཡང་མ་དྲག་པོ་ཁོ་རང་གི་ཐོག་ནས་གང་ལྟར་ཅིག་ར་ཤི་ཡ་ལ་ཅིག་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་གང་ལྟར་རྣམ་འགྱུར་དེ་གསལ་བོ་ཞིག་ཀྱང་བསྟན་ཚར་འདུག་བ། ད་དེ་ང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་གྱི་དམག་མི་ནས་ར་ཤི་ཡའི་ས་ཁུལ་ཁག་ནང་ལ་དེ་ཅིག་བཙན་འཛུལ་བྱས། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་དེ་ཅིག་ར་ཤི་ཡ་གང་ལྟར་ས་ཆ་ཅིག་གང་ལྟར་ཟེར་བ། འོ་ད་དེ་གི་ས་ཆ་ཟ་ཡ་དེ་ད་དམག་ཆེན་གཉིས་པའི་རྗེས་ནས་ད་ལྟ་ཕྱིའི་རྒྱལ་ཁབ་དེར་ད་ཅིག་ར་ཤི་ཡའི་ས་ཆ་ཟ་ཡ་དང་པོ་ཆགས་ཡོད་རེད་བ། རོ་དེར་སོང་ད་དེ་གི་ཁ་ད་ད་ཅིག་ས་ཆ་ཟ་རྒྱུ་དང་ད་ད་ལྟའི་ཆར་ར་ཤི་ཡ་གི་སྒོ་ནས་ཚུར་ལེན་གྱི་ཡོད་བ། ལེན་ཙམ་མ་ཡིན་པ་ད་ད་དེ་ཚོ་ནང་ལ་ཡོད་ཀྱི་ཡུཀ་རེན་གྱི་དམག་མི་དེ་ཚོ་ད་ག་ད་ཡུཀ་རེན་ཚོ་ལ་ཕར་གང་ད་ཅིག་ཁོ་ཚོ་ག་ད་ཕུད་ཀྱི་ཡོད་དེ་རེད། ག་ད་ད་གནས་སྟངས་ལྟ་སྐབས་སུ་རྡོག་རྡོག་གང་ད་ད་མཐའ་མའི་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་ཀྱི་ཡོད་བ། ཡང་མ་ར་ཤི་ཡ་ལ་ད་དེ་གང་ད་སྟོབས་ཤུགས་དེ་ཡོད་གང་ད་རྣམ་འགྱུར་དེ་ག་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཆ་ཟ་ཡ་དེ་ཙམ་མ་ཡིན་པ་ད་ངས་མ་ང་ཚོ་ལོ་རྒྱུས་ལ་ལྟོས་ན་དཔེར་ན་ཁ་ཚ་དེ་ངས་མ་ད་ཧྥ་རན་སི་དེ་རེད། ད་ཅིག་རྒྱལ་པོ་གལ་ཆེ་ནེ་པོ་ལིན་གྱིས་ར་ཤི་ཡ་ཟ་ག་སླེབས་རེད་བ། དེ་སྐབས་སུ་ར་ཤི་ཡ་ག་ལ་ཁ་ཚ་ཡིན་ནའི་མཐའ་མ་དེ་ལ་ཤོར་རེད་བ། ནེ་པོ་ལིན་ཕྱིར་འཐེན་བྱེད་ཆོག་ཨ་ནི་དེ་གི་རྗེས་ལ་དམག་ཆེན་གཉིས་པ་སྐབས་སུ་འཇར་མ་ནི་གི་དེ་ད་ཅིག་ཧིޓ་ལར་གྱི་ངོས་ནས་ར་ཤི་ཡ་ཟ་ག་སླེབས་རེད། ཟ་ག་སླེབས་ཙམ་མ་ཡིན་པ་དེ་ར་ཤི་ཡ་རྒྱལ་ས་མོ་སི་ཀོ་ལ་བས་དེ་ཧིޓ་ལར་སླེབས་འགྲོ་སླེབས་འགྲོ་བྱས་རེད་བ། དེ་ན་མཐའ་མ་དེ་ལ་ཧིޓ་ལར་ཕམ་རེད། དམག་དེ་ཕམ་བྱས་པས་དེ་ད་གང་ལྟར་ཕྱིར་འཐེན་བྱས། ཕྱིར་འཐེན་བྱས་ཙམ་མ་ཧིޓ་ལར་ཁོ་རང་རང་ཤི་རྒྱག་གི་དེ་རེད་གནས་སྟངས་བྱུང་རེད་བ། ད་སོང་ད་རྡོག་རྡོག་ག་ད་མཐའ་མ་དེ་ལ་རྒྱལ་ཁ་དེ་ར་ཤི་ཡ་ཐོབ་རེད་བ། དེ་ན་ད་གང་ལྟར་ད་ལྟའི་ཆ་ལ་ད་ཅིག་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རེད་གང་ལྟར་བས་རྣམ་འགྱུར་ཞིག་བསྟན་གྱི་མེད་རེད་བསམ། ད་དེ་གང་ལྟར་ང་རང་ལྟ་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་དང་ད་ལན་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཕམ་ཁ་མང་པོ་རག་ཡ་བཟོ་ར། ར་ཤི་ཡ་ལ་དཀའ་ངལ་མང་པོ་འཕྲད་རེད་བ། རེད་བ། དེ་ནས་དཀའ་ངལ་མང་པོ་འཕྲད་ཡ་ནི་མཐའ་མ་དེ་ལ་ད་གང་ལྟར་ཅིག་ཡུཀ་རེན་ནང་ལ་ར་ཤི་ཡ་ད་དམག་རྒྱག་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ས་ཁུལ་ཁག་ཅིག་ལ་ད་ཁོ་ཚོ་བས་ད་ཅིག་རྒྱལ་ཁ་ཐོབ་ཡ་གང་ལྟར་ཅིག་རྣམ་འགྱུར་ལྟ་ཡི་སྐབས་སུ་གང་ལྟར་དེ་ཚོ་ཅིག་ལྟ་ཡི་སྐབས་སུ་གང་ལྟར་ཅིག་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་འདྲ་གི་རྣམ་འགྱུར་ཞིག་བསྟན་གྱི་མེད་རེད་བསམ། ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་11་དང་12་ཚོ་ནང་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་གང་ལ་གང་ལྟར་བས་ད་ཅིག་ཤུགས་རྒྱག་གི་ཟེར་བ། ཡང་མིན་ན་དེ་འདྲ་གང་ལ་བས་ད་ཅིག་དོ་སྣང་བྱེད་ཀྱི་རེད། དེ་ཡིན་ན་དེ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་དེ་འདྲ་གང་ལ་བས་དོ་སྣང་བྱེད་ཚབ་ལ་དམག་ས་ནང་ལ་འཚམས་གཟིགས་འགྲོ་ཡ་དེ་གི་ཡང་བས་གང་ལྟར་ཁ་ལོ་ད་ཅིག་རྣམ་འགྱུར་དང་མ་སོང་ལ་ད་ཅིག་ཤུགས་ཆེ་བོ་ཞེ་བོ་ཞིག་བསྟན་རྒྱུ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་12་ཀྱི་ཉིན་ལ་པུ་ཏིན་ད་ཁ་ས་དེ་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་དུ་ད་ཅིག་འཚམས་གཟིགས་འགྲོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་པུ་ཏིན་ངོས་ནས་ ཨ་ནི་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་འདི་ག་ཚད་དེ་ད་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ད་འདི་ར་ཤི་ཡའི་དམག་མི་དེ་ད་ཅིག་ཡུཀ་རེན་གྱི་དམག་མི་ཟིན་མེད་བཟོ་འདྲ་ཡང་མ་ཡུཀ་རེན་གྱི་དམག་མི་གང་དེ་བས་ད་ཅིག་ཁ་ལོ་ད་ཅིག་ར་ཤི་ཡའི་དམག་མི་ལག་པ་ཤོར་ན་ཨ་ནི་དེ་གི་དམག་མི་དེ་ཚོ་ད་བས་དེ་དྲག་ཆས་ཚོགས་པ་ལ་ངོས་འཛིན་བྱས་ཅིག་མ་གཏོགས། ད་ལྟ་ཁ་ས་དེ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་དེར་ཁྲིམས་བྱས་པ་དང་ད་དམག་ས་ན་བཟུང་རྒྱུ་གི་ད་དམག་མི་དེ་ཚོ་ཁོ་ཁ་ད་ཁྲིམས་དང་མཐུན་པའི་ཐོག་ནས་ཁ་ད་ཅིག་ཁ་ལོ་ད་ཅིག་ཕེ་ཅིག་བྱས་མ་གཏོགས་པ་དེ་ད་འདྲ་མ་རེད། ད་བྱས་དེ་ཐོབ་ཐང་དེར་གལ་མི་འདུག་ཨ་སྔོན་མ་ད་ཁ་ས་དེ་སུའུ་ཙེར་ལན་ནང་ལ་ད་ཇི་ནི་ཝ་ཀོན་ཝེན་ཤོན་ལ་དེ་རིང་ཁ་ད་ཕེ་ཁྲིམས་ཅིག་བཟོ་ཚར་འདུག་རྒྱལ་སྤྱི་གི་ད་ཁ་ད་དེ་ཁ་ད་དམག་ས་ན་ཟིན་རྒྱུ་གི་དམག་མི་ལ་ཁོ་ཁྲིམས་དང་མཐུན་པའི་ཐོག་ཁ་ད་ཕེ་ད་ཅིག་ལག་ལེན་ཅིག་གང་ལྟར་བསྟར་བའོ། དེ་འདྲ་བ་ཅིག་ད་གང་ལྟར་ར་ཤི་ཡའི་ས་ཁུལ་ཁ་ས་ཟིན་རྒྱུ་གི་ཡུཀ་རེན་དམག་མི་ལ་དེ་རྩ་བ་ནས་ཡོང་མ་རེད། དེ་ལས་ལྡོག་སྟེ་ད་ཁོ་ཚོ་རྦད་དེ་དྲག་ཆས་ཚོགས་པ་ཁོ་རང་ལ་ངོས་འཛིན་བྱས་རྗེས་ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཀྱི་ཡོད་བ། ཡང་མ་ཁྲིམས་ཅིག་བཏང་གི་ཡོད། དེ་རིང་གང་ལྟར་སྐད་ཆ་གང་ལྟར་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་བཞག་པ་འོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ཚོ་དེ་སྐད་ཆ་དེ་དཔེ་ཐབས་སྐྱོ། དེ་ཚོ་སྐད་ཆ་དེ་དཔེ་དེ་ཧང་སང་ཡང་ད་འདི་རུ་དཔེ་དེ་ཁ་ལོ་ད་ཅིག་བརྙས་བཅོས་རང་རེད་བ། ད་དེ་ག་ད་པུ་ཏིན་ག་ལ་ཟེར་ན། ར་ཤི་ཡའི་ས་ཁུལ་ཁ་ས་ན་འཛུལ་ཡི་སྐབས་སུ་ཨ་ནི་ད་རྦད་དེ་ར་ཤི་ཡའི་ས་ཆ་ཟ་ཡ་འགྲོ་ད་ག་ད་ཕེ་དཀའ་ངལ་སྤྲད་དེ་ག་ད་རྦད་དེ་ར་ཤི་ཡ་ལ་ཞེ་པོ་ཅིག་ག་ད་ཕོག་ཡ་སོ་ད་ར་ཤི་ཡ་ཞེ་པོ་ཅིག་ག་ད་གནས་ཟེར་བ། དེ་སོང་ཙང་རྦད་དེ་ད་ཅིག་དྲག་ཆས་ཚོགས་པ་བརྩིས་ཡིན་ཟེར་བ། ད་ཡིན་ན་ཡང་ཕྱོགས་གཞན་མ་ཅིག་ནི་ད་ར་ཤི་ཡའི་དམག་མི་ཡུཀ་རེན་གྱི་ས་ཆ་ན་འཛུལ་ནས་ད་ཡུཀ་རེན་མི་མང་ལ་དཀའ་ངལ་སྤྲད་ཨ་ནི་ཡུཀ་རེན་ས་ཆ་ཟ་ཡ་དེ་ཚོ་ཡང་དྲག་ཆས་ཚོགས་པ་བརྩི་ཆོག་གི་མེད། དེ་རིགས་ག་ད་ད་ཅིག་རྣམ་འགྱུར་དེ་བསྟན་གྱི་འདུག་བ། རོ་དེར་སོང་ད་དེ་ཚོ་རྦད་དེ་ཕྱོགས་གཅིག་ལྟ་ན་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཏག་ཏག་བསྡད་ཀྱི་མེད་ཟེར་ར། ཡང་མ་གང་ལྟར་རྦད་དེ་གང་ལྟར་ཧམ་པ་ཁོ་རང་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། འོ་དེར་ད་ལྟ་རྡོག་རྡོག་གང་ལྟར་ད་ལྟ་རྗེས་ལ་ད་ག་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཚོ་ད་གང་ལྟར་གང་མགྱོགས་མགྱོགས་ཅིག་ཕྱིར་འཐེན་བྱེད་དགོས་ཟེར་ར། ཡང་མ་གང་ལྟར་ཅིག་གང་ལྟར་ར་ཤི་ཡའི་དམག་མི་ལག་པ་མ་ཐེབས་པ་ཅིག་བྱེད་དགོས་དེ་ད་ཞེ་པོ་ཅིག་ད་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་གལ་སྲིད་ད་གང་ལྟར་ར་ཤི་ཡའི་དམག་མི་ལག་པ་ཐེབས་པ་ན་ཨ་ནི་ཁོ་ཚོ་ལ་ཐག་གཅོད་ག་རེ་བྱེད་ན་ཁོ་ཚོ་ལ་གང་ལྟར་བས་དཀའ་ངལ་ག་རེ་ཞིག་སྤྲད་ཡིན་པ་དེ་གང་ལྟར་པུ་ཏིན་གྱིས་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ལབ་སོང་། འོ་དེར་སོང་ད་དེ་ག་ལ་གང་འཚམ་ད་ཅིག་ཉེན་ཁ་ཆེ་བོ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་ཉིན་མོ་ཁ་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་དགོས། ད་དེ་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ཁ་སི་ནང་དེར་ད་ཅིག་བཙན་འཛུལ་བྱས་སོང་ར། ཨ་མ་གང་ལྟར་ཕེ་ད་ཅིག་གང་ལྟར་ད་ཅིག་གང་ལྟར་ཁོ་ཚོས་ཅིག་གང་ལྟར་དམག་འཐབ་བྱེད་རོགས། ད་དེ་གི་དམག་འཐབ་ད་གང་ལྟར་ཕྱོགས་གཞན་མ་ལྟ་ན་ད་དེ་གང་ལྟར་འཐབ་ཇུས་རང་བཞིན་ཐོག་ནས་ད་ཅིག་ནོར་ཡོད་པའི་བཟོ་འདྲ། ཡང་མ་དེ་གང་ལྟར་ཅིག་ཏག་ཏག་བསྡད་མེད་ཡོད། དེ་རིགས་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འདི་བརྟེན་ཅིག་ད་ན་ནིང་ད་ལྟ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ཁ་སི་འདིར་ད་ཅིག་དམག་འཐབ་དང་པོ་བྱེད་སྐབས་སུ་འདི་སྐབས་སུ་གནས་ཚུལ་དབྱེ་ཞིབ་པ་ག་ལ་གང་འཚམ་ད་དེ་ཅིག་ནོར་ཡོད་པ། ཨ་ནི་དེ་ཏག་ཏག་བསྡད་མེད། དེ་རིགས་གང་ལྟར་བསམ་ཚུལ་ཞིག་ནི་ད་བྱུང་སོང་བ་རོ། དེ་ན་ད་གང་ལྟར་ད་ལྟའི་ཆར་ད་ཅིག་དེ་ཏོག་ཙམ་ཏག་ཏག་བསྡད་མེད་བཟོ་འདྲ་ཅིག་རེད་ཤག་ད་ཡིན་ན་དེ་ཏག་ཏག་མ་བསྡད་ཡོང་དེ་གང་ལྟར་དེའི་སྐབས་སུ་ད་འཆར་གཞི་བཏིང་ནས་ད་ལྟ་ཡང་དེ་དུས་སུ་ལོགས་ཀ་ད་རུ་བ་རོ། ད་ད་ལྟ་ཟེར་ལ་ཕེ་ཕམ་ཁ་རག་ཡ་ད་ད་ལྟ་ཡིན་ན་ཕེ་ད་ཅིག་ཞེ་པོ་ཅིག་དཀའ་ངལ་འཕྲད་དང་བས་དེ་སྔོན་མ་གི་འཆར་གཞི་ནོར་སྐྱོན་དེ་ཞུ་ད་གལ་མ་རོ། ཡང་དེ་ཡང་ཁ་སང་དུ་ཨ་རི་དེ་རེད་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་བཀག་ཡ་སོགས་ནས་གང་ལྟར་བས་ད་ཅིག་ཐག་གཅོད་འདྲ་མང་པོ་མང་པོ་བྱས་པ་འོ་དེ་ཚོ་ལ་བརྟེན་ནས་ཡང་གང་ལྟར་བས་ཅིག་དཀའ་ངལ་ཅིག་འཕྲད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་ད་རྡོག་རྡོག་གང་ལྟར་ད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ཁ་སི་བཙན་འཛུལ་བྱས་ཕེ་ད་ཅིག་ར་ཤི་ཡའི་ས་ཆ་ཅིག་ཟ་བྱས། ད་དེ་མ་འོངས་པར་གྲོས་བསྡུར་བྱེད་དགོས་ཆ་རྐྱེན་བསྟན་སོང་ན་གང་ལྟར་བས་ད་ཅིག་ཁོ་ཚོ་ཅིག་འཆར་གཞི་རེད་བ། ད་དེ་གི་འཆར་གཞི་ནི་ད་ད་ལྟ་ཅིག་ག་ལ་གང་འཚམ་ཅིག་ད་མེད་པ་ཆགས་སོང་ར། ཡང་མ་ག་ལ་གང་འཚམ་ད་ཅིག་ལམ་ལྷོང་ཅིག་བྱུང་མེད་པའི་དེ་རིགས་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་འདི་ག་ཟེར་དེ། ད་ཁ་སང་དེ་ད་ཚེས་11་གི་ཉིན་སོགས་ལ་ད་ཨ་རི་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཉིན་དེར་ད་ཅིག་ད་ཅིག་དཀའ་ངལ་དེ་སེལ་ཡག་ཐབས་ལམ་ཅིག་ག་ལ་དེ་རེད་བ། ད་དེ་གི་ཐབས་ལམ་དེ་ལ་ད་ཕལ་ཅིག་འབྲས་བུ་ཞིག་དེ་དང་མ་ལྡན་ཏེ་ད་ར་ཤི་ཡའི་ལག་པ་ལ་ཡོད་བ། ཡང་མ་ར་ཤི་ཡས་ད་ཅིག་ཐག་གཅོད་ག་རེ་བྱས་མ་བྱས་ལ་ད་ཅིག་རག་ལས་ནས་དེ་སྐད་ཆ་ཁ་སང་ད་ཅིག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་ཙམ་མ་ཡིན་པ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཌོ་ནལ་ཁྲོམ་ཁོ་རང་ཡང་དེ་ག་ད་བས་ད་ཅིག་སྐད་ཆ་བཤད་བའོ། དེ་བཤད་པ་ན་ད་རྡོག་རྡོག་ག་ད་མཐའ་མ་དེ་ལ་ར་ཤི་ཡས་ད་དེ་ག་ལ་ལྟ་སྟངས་ཡང་མ་དེ་ག་ལ་ད་ག་ད་ལན་འདྲ་བོ་ཆགས་ད་ཅིག་སྒུག་དེ་བའོ། དེ་སྒུག་དེ་བ་ནི་ད་ཕལ་ཆེར་ད་དེ་རིང་དེ་ད་ཚེས་13་གི་ཉིན་ཚོ་ལ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་རྒྱབ་ལོགས་ལ་དེར་ད་ཅིག་ལམ་སྟོན་བྱེད་མཁན་གང་ལྟར་ད་ཅིག་ར་ཤི་ཡའི་མཐོ་རིམ་འགོ་ཁྲིད་ངོས་ནས་ཨ་ད་དེ་ལ་ལན་དེ་སྤྲད། ལན་དེ་ག་སྤྲད་སོང་ད་གང་ལྟར་ར་ཤི་ཡའི་ཕྱོགས་ནས་ད་རྦད་དེ་དམག་དེ་མུ་མཐུད་གང་ལྟར་ད་ཅིག་གང་ལྟར་རྦད་དེ་ཐག་བཅད་བྱས་སོང་བ། ཡང་མ་གང་ལྟར་དཀའ་ངལ་དེ་རྦད་དེ་གང་ལྟར་ད་ཅིག་མེད་པ་བཟོ་ཡ་གང་ལ་རྒྱབ་སྐྱོར་ཅིག་མ་གཏོགས་ད་ཉི་མ་ཁ་ཤས་རིང་ལ་དེ་རེད་ད་ཅིག་ཁ་ལོ་དམག་མ་རྒྱག་བཟོ་ར། ཡང་མ་གང་ལྟར་ཉི་མ་ཁ་ཤས་རིང་ལ་དེ་རེད་ད་ཅིག་དཀའ་ངལ་དེ་རེད་སེལ་ཡ་ཚུགས་ལ་ནི་ར་ཤི་ཡའི་རྒྱབ་སྐྱོར་དེ་རེད་གལ་མེད་ཡོད། ཡང་དེ་རེད་གང་ལྟར་བས་ཁོང་ཚོ་ལན་རྒྱག་བ། དེ་རེད་ལན་རྒྱག་ཚར་མ་ད་རྡོག་རྡོག་གང་ལྟར་ རྦད་དེ་ད་ཅིག་དཀའ་ངལ་དེ་རྦད་དེ་སེལ་ལབ་ཡ་མཉམ་དུ་ད་གང་ལྟར་དེ་དཀའ་ངལ་དེ་སེལ་སྐབས་སུ་ད་ང་ཚོ་ར་ཤི་ཡ་བརྟེན་རྒྱུ་གི་ཆ་རྐྱེན་སོགས་ལ་ཡིན་གཅིག་མིན་གཅིག་ད་དཔེ་གང་ལྟར་ཁས་ལེན་ཅིག་དགོས་ཡོད་བ། ཡང་མ་དེ་ཚོ་གང་ལ་གང་ལྟར་ཡིན་གཅིག་མིན་གཅིག་ད་ཅིག་མོས་མཐུན་ཅིག་དགོས་ཀྱི་ཡོད། དེ་ནས་གང་ལྟར་དཔེ་ད་ཅིག་ལན་གང་ལྟར་ར་ཤི་ཡ་རྒྱབ་རོགས། ད་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཨ་རི་དང་ཨ་ནི་ཡུཀ་རེན་གྱི་བརྟེན་རྒྱུ་ཆ་རྐྱེན་དེ་ལ་ཨ་ནི་ག་ཚོད་དེ་ར་ཤི་ཡ་རྒྱབ་སྐྱོར་མེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ད་ལྟའི་ཆར་ད་ང་རང་གིས་ལྟ་ན་ར་ཤི་ཡ་བསམ་བློ་ག་རེ་བཏང་ཟེར་ན་ད་དེ་ད་ལྟ་གི་ཚོད་ལ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ད་དམག་དང་མཚོན་ཆ་དང་གང་ལྟར་ཕྱོགས་མང་པོར་དཀའ་ངལ་མང་པོ་ཞིག་གང་ལ་གང་ལྟར་ད་ཅིག་སྟེར་བའོ། དེ་འདྲའི་སྐབས་སུ་ཨ་ནི་གལ་སྲིད་ཉི་མ་30་རིང་ལ་ད་དམག་དེ་རྒྱབ་པ་མཚམས་བཞག་ན་ཡང་དེའི་སྐབས་སུ་ཡུཀ་རེན་གྱི་ནས་འགོ་ནས་ད་ཅིག་ད་དམག་དང་མཚོན་ཆ་ག་ནས་ཡར་རྒྱས་བཏང་ཡིན་དེ་ད་དེ་གོ་སྐབས་དེ་རྒྱ་སྐྱེད་རྒྱ་སྐྱེད་རོ། དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་གིས་དེ་འདྲའི་གང་ལྟར་བས་ད་ཅིག་ལྟ་སྟངས་དེ་ལ་གཞིགས་བྱས་ད་ད་རེས་ཕལ་ཆེར་རྒྱབ་སྐྱོར་དེ་བྱེད་ཀྱི་མེད་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དམག་དེ་འགོ་བཙུགས་པའི་ཕལ་ཆེར་2014་ནས་འགོ་བཙུགས་རེད་བ། རོ་ད་ཡིན་ན་2014་འགོ་བཙུགས་ནས་དེའི་རྗེས་ལ་ཕལ་ཆེར་2015་16་སུ་ནང་ལ་ད་ད་དེ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ཅིག་དམག་དེ་མཚམས་བཞག་ཆེད་དུ་ད་ལྟ་བེ་ལ་རུ་གི་རྒྱལ་ས་མིན་སི་ཀི་ནང་ལ་ཆིངས་ཐེངས་མ་གཉིས་བཞག་རེད་བ། རོ་ད་ད་ལྟའི་ཆར་ད་དེ་གི་ཆིངས་བཞག་ཡའི་རྒྱབ་ལྗོངས་ཀྱི་དམིགས་ཡུལ་དང་འཆར་གཞི་ལྟ་བའི་སྐབས་སུ་དེ་གི་ཆིངས་དེ་ཁོ་གཉིས་དཀའ་ངལ་དེ་སེལ་ཆེད་དུ་བཞག་མི་འདུག་ལ། དེ་ལྡོག་སྟེ་དེ་ཆིངས་བཞག་གས་དེ་ད་གང་ལྟར་ལོ་ཁ་ཤས་རིང་ལ་ད་ཁོ་དམག་མ་རྒྱག་གང་ལྟར་ཆིངས་རོགས་ད་སོང་དེ་གི་ལོ་དེ་རིང་ལ་ཡུཀ་རེན་སྒོ་ནས་སྟོབས་ཆུང་དང་ཡུཀ་རེན་དེ་སྒོ་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་མཚོན་ཆ་དང་གང་ལྟར་ད་ཡག་རུ་བཏང་ཆེད་དུ་དེ་གི་ཆིངས་དེ་བཞག་བཞག་ལ་འོ་རོ། ད་དཔེར་ན་དེ་ལབ་ཉེས་དང་ནི་མ་ད་ཅིག་ཆིངས་བཞག་ཡི་སྐབས་སུ་གང་ལྟར་བས་ད་ཅིག་སྐུ་ཚབ་ལ་ཡོང་ཉེས་ཀྱི་ད་འཇར་མ་ནི་གི་ཅང་སི་ལར་ད་དེ་མོ་ཅིག་གང་ལྟར་ཨན་ཇེ་ལ་མར་ཀེལ་བ་འོ་མོ་གི་སྐད་ཆ་ད་རང་བཤད། ད་གང་ལྟར་རྡོག་རྡོག་དེ་སྐབས་ཆིངས་བཞག་ཡི་དམིགས་ཡུལ་དེ་དམག་མཚམས་བཞག་ཡི་ཆིངས་ཡུལ་དེ་རེད། དམིགས་ཡུལ་དེ་རེད་གལ་རེད་མི་དེ་ལ་ལྡོག་སྟེ་ཡུཀ་རེན་སྟོབས་ཆེ་རུ་བཏང་ཆེད་དུ་ཨ་ནི་ཆིངས་བཞག་རོགས་འོ། དེ་ན་ད་གང་ལྟར་ད་ལྟའི་ཆར་ཉི་མ་30་རིང་ལ་གང་ལྟར་དམག་མཚམས་བཞག་ཡ་དེ་གང་ལ་གང་ལྟར་ར་ཤི་ཡའི་ལྟ་སྟངས་དང་ར་ཤི་ཡ་གང་ལྟར་བས་ད་ཅིག་དེ་འདྲས་ཀྱི་བསམ་བློ་ཞིག་བཏང་གི་མེད་རེད་བསམ་ཅིག་རེད་རོགས་འོ། དེ་རེད་གང་ལྟར་གནས་སྟངས་ཤིག་ཡང་དེ་གང་ལ་གང་ལྟར་ར་ཤི་ཡའི་རྒྱབ་སྐྱོར་མེད་པའི་དེ་འདྲས་གང་ལྟར་བས་ལན་འདྲ་བོ་ཅིག་རྒྱབ་ཤག་དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ག་ཟེར་དེ། ད་དེ་རིང་དེ་ད་ཚེས་12་ཉིན་ཚོ་ལ་འདི་ར་ཤི་ཡའི་རྒྱབ་སྐྱོར་མེད་པའི་དེ་རེད་གང་ལྟར་བས་ལན་ཉེར་བའོ། ད་དེ་གང་ལྟར་ལན་དེ་འདྲ་ཞིག་གང་ལྟར་ཡོང་གི་ཡོད་བ། ཨ་ནི་ག་ཚོད་དེ་འདྲ་གང་ལྟར་བས་ད་ཅིག་ལན་ཞིག་ཡོང་ཡོད་ན་ཨ་ནི་དེའི་སྐབས་སུ་འདི་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གནོན་ཤུགས་ཞེ་བོ་ཞིག་སྤྲད་ཀྱི་ཡོད་བ། ཡང་མ་ར་ཤི་ཡ་ལ་ཕར་གང་ལྟར་ཅིག་དཀའ་ངལ་ཞེ་བོ་ཞིག་སྤྲད་ཀྱི་ཡོད་དེ་རེད་གང་ལྟར་བས་བསམ་ཚུལ་གྱི་བཟོ་འདྲ་ཡང་མ་དེ་འདྲའི་གི་རེ་སྐུལ་ཅིག་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཞིག་བྱས། ད་ཡིན་ན་དེ་འདྲའི་རེ་སྐུལ་བྱས་པ་ནང་ལྟར་གྱི་ད་ལྟ་ཨ་རི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་གནོན་ཤུགས་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་སྤྲད་ཐུབ་ཀྱི་ཡིན་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཤ་ད་དེ་ཡང་སྤྱིར་བཏང་ད་ཨ་རི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཡིན་པའི་དེ་འདྲའི་གང་ལྟར་ཅིག་རྣམ་འགྱུར་འདྲ་བོ་ཅིག་ད་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་བསྟན་ཚར་འདུག་བ། ད་དེ་ད་ཁ་སང་ཚེས་12་ཉིན་ཚོ་ལ་ད་མར་ཀོ་རུ་པིའོ་ངོས་ནས་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ད་ལས་ད་ཨ་རི་དང་ཡུཀ་རེན་གཉིས་དེ་རེད་ད་ཅིག་བསྟན་བཞག་རྒྱུ་གི་ད་ཐབས་ལམ་འདི་ལ་ར་ཤི་ཡས་རྒྱབ་སྐྱོར་མ་བྱས་ན་ཨ་ནི་ད་དེའི་སྐབས་སུ་ད་གང་ལྟར་ངའི་གནས་ཚུལ་འདིར་ད་ར་ཤི་ཡས་དེ་ཁ་ལོ་ད་ཅིག་སྐུལ་སློང་ལ་ཡང་མ་གང་ལྟར་ར་ཤི་ཡ་གང་ལྟར་བས་ད་ཅིག་བསམ་བློ་དར་བ་འོ་ད་དེ་བས་དེ་དམར་རྗེན་ལ་མ་འཐེན་སོ་དེ་ཚོ་ད་དུང་གང་ལྟར་དེའི་སྐབས་སུ་ད་དེ་ལ་གཞིགས་པའི་ཨ་རི་ངོས་ནས་བས་ཐག་གཅོད་བྱེད་ཀྱི་ཡོད་བ། ཨ་ནི་དེ་ལ་གཞིགས་པའི་གང་ལྟར་ཨ་རི་ངོས་ནས་ཕར་ད་ཅིག་ར་ཤི་ཡ་གང་ལྟར་དཀའ་ངལ་ཅིག་སྤྲད་དགོས་ཀྱི་ཡོད་དེ་རེད་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གཅིག་བྱས་ན་ཨ་རི་གི་གང་ལྟར་བས་དཀའ་ངལ་ཞིག་སྤྲད་ད་ཅིག་རེ་བ་ཡོད་པའི་བཟོ་འདྲ་རེད་ཤག་ད་ཡིན་ན་སྤྲད་ཀྱི་མི་འདུག་དེ་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཤག་དེ་ཤག་དེ་ཕྱི་ད་ཡིན་ད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་ཚེས་12་ཀྱི་ཉིན་ཚོ་ལ་ད་ཧྥ་རན་སི་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ག་ད་ད་ལྟ་ཚེ་ལ་ད་ཡུ་རོབ་ཀྱི་ངོས་ནས་ད་མ་འོངས་པ་དེར་ད་ཅིག་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱས་སོང་ར་ཡང་མ་ད་དེ་ག་ད་བདེ་འཇགས་ག་ད་གང་ལ་འགན་འཁུར་བའི་ཆེད་དུ་ད་ད་ལྟའི་ཆར་འཆར་གཞི་དམིགས་བསལ་ཞིག་བཏིང་གི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་གྲ་སྒྲིག་ཞེ་བོ་ཞིག་བྱེད་ཀྱི་ཡོད་དེ་གང་ལྟར་བས་ཁོ་རང་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ད་དེ་གི་གསལ་བསྒྲགས་ད་ག་ཟེར་དེ་ད་ཧྥ་རན་སི་བདེ་སྲུང་བཀའ་བློན་དང་ད་དབྱིན་ཇི་གི་བདེ་སྲུང་བཀའ་བློན་འཇར་མ་ནི་གི་བདེ་སྲུང་བཀའ་བློན་ཨི་ཊ་ལི་གི་བདེ་སྲུང་བཀའ་བློན་དེ་མིན་ད་ག་ཟེར་དེ་པོ་ལན་གི་བདེ་སྲུང་གི་རུ་བ་འོ་ཁོང་ཚོ་གང་ལྟར་ཅིག་ག་ད་ལྔ་དེ་གང་ལྟར་བས་ཅིག་ཐུག་ནས་གྲོས་བསྡུར་བྱས་དེ་གི་གྲོས་བསྡུར་བྱས་ཚར་རེ་རྗེས་ལ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ད་ཡུ་རོབ་ཀྱི་ངོས་ནས་གང་ལྟར་བས་ད་ཅིག་འགན་ཞིག་འཁུར་གྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་གནས་ཅིག་ཁྲིད་ཀྱི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་དབྱིན་ཇི་འདྲ་བོ་རེད། འཇར་མ་ནི་དང་ཧྥ་རན་སི་དང་ཨི་ཊ་ལི་ད་ལྟ་པོ་ལན་དེ་ཚོ་ད་ཡུ་རོབ་ནང་དེ་གང་ལྟར་དམག་དང་དཔལ་འབྱོར་གང་སྟོབས་ཆེ་ཚོ་ཆེར་བ་འོ་དེ་རིང་ནང་ལ་ཕྱི་རྒྱལ་གང་ལྟར་ད་ལྟའི་ཆ་ཁོང་ཚོ་བས་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ལྟ་པོ་ལན་གྱི་དེར་ད་ཅིག་སྲིད་འཛིན་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ད་ད་ལྟ་ཟེར་ལ་ད་ཨ་རི་གི་ངོས་ནས་ད་པོ་ལན་གྱི་ནང་ལ་རྡུལ་ཕྲན་མཚོན་ཆ་བཞག་དགོས་འདུག་ལབ། ད་དེ་བཞག་གི་དོ་གང་ད་མ་འོངས་པ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་བཙན་འཛུལ་བྱས་ཙམ་མ་ཡིན་དེ་གི་མཉམ་དུ་ད་ནེ་ཊོ་གི་རྒྱབ་ཚོ་ལ་དེ་ད་ཅིག་སྒོ་ནས་གང་ད་དཀའ་ངལ་ཆེ་མ་སྤྲད་ཆེད་དུ་ད་པོ་ལན་གྱི་ནང་ལ་རྡུལ་ཕྲན་མཚོན་ཆ་དེ་བཞག་དགོས་དེ་ག་ད་ཁོ་རང་པའི་བསམ་ཚུལ་འདྲ་བོ་བཤད་རེད། ད་ཡིན་ན་དེ་རིང་བསམ་ཚུལ་བཤད་ནང་ད་ཡིན་གང་ད་ཅིག་རྡུལ་ཕྲན་མཚོན་ཆ་ཞིག་བཞག་གི་ཡིན་དེ་འདྲ་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ག་ཆ་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་དགོས་ད་དེ་ད་ཁ་སང་ཐོ་རངས་ཕལ་ཆེར་ད་ཚེས་10་11་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་ད་ཅིག་ཆེད་དཔོན་དེ་ལ་ཨ་ནི་ཡི་གེ་ཞིག་བཏང་དེ་རིང་གང་ལྟར་བའི་གནས་ཚུལ་ཐོན་སོང་། ད་དེ་གི་ཡི་གེ་བཏང་ད་དུང་གང་ལྟར་ཅིག་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཨི་རན་གཉིས་བར་དེ་བའི་རྙོག་དྲ་ཞིག་རོགས་ད་དེ་གི་རྙོག་དྲ་དེ་སེལ་གྱི་ཆེད་དུ་ཨ་ནི་ཡི་གེ་ཞིག་བཏང་ཡོད་ག་ད་གནས་ཚུལ་ཐོན་སོང་བ། ད་དེ་ད་དེ་གི་ཡི་གེ་ནང་ལ་ད་ཌོ་ནལ་ཁྲོམ་གྱིས་གང་ལྟར་བའི་ད་ཅིག་ཨི་རན་ལ་ད་ཅིག་གནོན་ཤུགས་ཀྱི་བཟོ་འདྲ་ཡང་མ་ཨི་རན་ལ་ཕར་གང་ལྟར་ད་ཅིག་ཆ་རྐྱེན་བཟོ་འདྲ་ག་རེ་བཏོན་ཟེར་ན། ད་གང་ལྟར་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་གང་ལྟར་ཅིག་བཟོ་ཐུབ་བཟོ་ཆོག་གི་མ་རེད་ཟེར་བ། ད་དེ་བཟོ་མ་ཆོག་གང་ལྟར་ད་གང་ལྟར་ཡང་ཨ་རིས་གང་ལྟར་ད་ཆ་རྐྱེན་ཅིག་གང་ལྟར་ཁས་ལེན་བྱེད་རོགས། ད་དེ་ཚོ་གང་ལྟར་ཆ་རྐྱེན་ཁས་ལེན་བྱས་ཚོ་ད་དོ་དོ་གང་ལྟར་ཡག་ཤོས་བྱུང་ན་ད་ཞི་བའི་ཐོག་ནས་སྐད་ཆ་བཤད་འོང་ཟེར་བ། ནི་གལ་སྲིད་ཞི་བའི་ཐོག་ནས་སྐད་ཆ་མ་བཤད་ན་དེའི་སྐབས་སུ་ད་ཁ་ལོ་དམག་ཡང་རྒྱག་ག་ཡིན་པ་ཡང་མ་གང་ལྟར་ད་ཅིག་དྲག་པོ་བེད་སྤྱོད་བྱེད་ཡིན་པའི་དེ་གང་ལྟར་ད་ཅིག་སྡིགས་ར་གང་ལྟར་ཡི་གེ་རེ་གང་ལྟར་ད་ཁ་སང་དུ་ཨི་རན་ལ་གང་ལྟར་ཅིག་བཏང་རོགས། ད་དེ་གི་ཡི་གེ་བཏང་དེ་གང་ལ་ད་ཁ་སང་དེ་ད་ཕལ་ཆེར་ཚེས་11་12་ནང་ལ་ད་ཨི་རན་སྲིད་འཛིན་ངོས་ནས་ལན་རྦད་དེ་ཤུགས་ཆེ་བོ་ཞེ་པོ་བརྒྱབ་འདུག་ད་ལན་ག་ཅི་ཟེར་ན། ད་གང་ལྟར་ཁ་སང་དུ་ཌོ་ནལ་ཁྲོམ་ངོས་དེ་རིང་ད་ཅིག་ཡི་གེ་བཏང་ཡ་ཚེ་སྲོག་གི་གང་ལྟར་ཅིག་ཤུགས་མདོག་མདོག་གང་ལྟར་རྦད་དེ་དཀའ་ངལ་སེལ་ཡ་དེ་རིང་གང་ལྟར་རྦད་ཀུན་སློང་དང་དམིགས་ཡུལ་དེ་རིང་གང་ཡང་མི་འདུག་དེ་ལས་ལྡོག་སྟེ་ཁ་ལོ་རྦད་དེ་གཅིག་ལ་བཀའ་བཏང་ཡ་དང་གཅིག་ལ་རྦད་དེ་ཁ་ལོ་ད་ཅིག་རྦད་དེ་སྐད་ཆ་ཐད་ཀར་བཤད་ན་བརྙས་བཅོས་བཏང་ཡ་དེ་རིང་གང་ལྟར་རྦད་བྱེད་སྟངས་ཅིག་རེད་ཞེས་རོགས། དེ་འདྲ་སོང་ཙང་ཨ་དེ་འདྲས་ཀྱི་གང་ལྟར་བཀའ་བཏང་སོང་ཙང་དེ་འདྲས་གང་ལྟར་རྦད་ད་ཅིག་རྦད་དེ་ཁ་ལོ་ད་ཅིག་ཡིན་ཤག་ཤག་གི་དེ་འདྲ་ཅིག་གནོན་ཤུགས་དེ་སྤྲད་ཡོད་ན་ཨ་ནི་དེ་ང་ཚོ་ཨི་རན་གྱི་རྩ་བ་ནས་ཁས་ལེན་བྱེད་ཀྱི་མ་རེད། རོགས། དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཁ་སང་ད་ཌོ་ནལ་ཁྲོམ་གྱི་ཆ་རྐྱེན་སྟེར་བ་ནང་དེ་གང་ལྟར་ཅིག་ད་ཞི་བའི་གྲོས་མོལ་བྱེད་རོགས། འོ་དེ་ལ་ཞི་བའི་གྲོས་མོལ་བྱེད་དེ་ལ་ཨི་རན་སླེབས་ཀྱི་མེད་ལ་བྱེད་དགོས་བྱེད་པ་རེད་བ། ཨ་ནི་གལ་སྲིད་ད་མ་སླེབས་བལྟས་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཐག་གཅོད་འདྲ་མ་འདྲ་བྱས་སོང་རོགས། ཡང་མ་སྲིད་ཇུས་འདྲ་མ་འདྲ་མང་པོ་ཟིན་མེད་གང་ལྟར་ཅིག་ད་ཉེན་ཁ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་རྦད་དེ་ད་ག་ད་ཌོ་ནལ་ཁྲོམ་ངོས་ནས་ཐག་གཅོད་ག་རེ་བྱེད་ན་བྱེད་ད་ཅིག་རྦད་དེ་སྲིད་ཇུས་ག་རེ་ག་རེ་ག་རེ་མོ་ག་རེ་ཟིན་ན་ཟིན་ཡང་མ་ན་དྲག་པོའི་ཐོག་ནས་གང་ལྟར་རྦད་ད་ཅིག་ཐབས་ལམ་ག་རེ་མོ་ག་རེ་ལ་བེད་སྤྱོད་བྱས་ན་འགྲིག་གི་རེད་རོ། དེ་འདྲ་སོང་ཙང་ད་གང་ལྟར་ཨི་རན་གྱི་ངོས་ནས་གང་ལྟར་ད་ཅིག་ཌོ་ནལ་ཁྲོམ་དེར་ད་ཅིག་དྲག་པོའི་བཀའ་བཏང་སོང་ད་གང་ལྟར་རྦད་ད་ཅིག་གནོན་ཤུགས་ཤུགས་ཤིག་སྤྲད་རོ། དེ་ལ་གང་ལྟར་རྩ་བ་ཉིད་ནས་མགོ་སྒུར་ཡ་མིན་པའི་དེ་ལས་གང་ལྟར་རྦད་ལན་རྒྱག་བ། དེ་གི་ལན་རྒྱག་དང་ད་ག་ས་དེ་ཨི་རན་གྱི་སྲིད་འཛིན་ངོས་ནས་ཨ་ནི་དཔེར་བརྗོད་འདྲ་བོ་ཞིག་ག་རེ་ད་འདི་ད་ལྟ་ཁ་སང་དུ་ཨ་ནི་ཨ་རིའི་ཕོ་བྲང་དཀར་པོ་ནང་ལ་ཨ་རིའི་སྲིད་འཛིན་རྒན་ཤོས་གཉིས་དང་ཨ་ནི་ཡུཀ་རེན་སྲིད་འཛིན་གྱི་ཛེ་ལན་སི་ཀི་གཉིས་བར་ལ་ད་རྩོད་པ་ཞེ་པོ་བྱུང་བ། ཨ་ནི་དེ་རྩོད་པ་བྱུང་བའི་རྡོག་རྡོག་དེ་ག་སོང་ད་ཅིག་ཨ་རིའི་སྲིད་འཛིན་རྒན་ཤོས་གཉིས་ཀྱིས་ཛེ་ལན་སི་ཀི་ལ་གང་ལྟར་རྦད་ད་ཅིག་མཐོང་ཆུང་བྱས་ཡོད་ཟེར་བ། མ་གང་ལྟར་རྦད་ད་ཅིག་བརྙས་བཅོས་སོགས་ཞེ་པོ་ཅིག་བཏང་རོགས། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཁ་སང་དུ་རྦད་དེ་དེ་འདྲ་བྱས་ཏེ་རྦད་དེ་ཞབས་འདྲེན་རེད་ཟེར་རྦད་དེ་ག་རོགས། ད་དེ་ཚོ་རྦད་དེ་ཐབས་སྐྱོ་ཞེ་པོ་ཅིག་རེད་ཟེར་བ། དེ་འདྲ་སོང་ད་དེ་འདྲ་བ་ཅིག་ང་ཚོ་ཨི་རན་ལ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད་ལབ་དེ་འདྲ་ག་ད་ཁོ་རང་རྦད་ལན་འདྲ་བོ་ཅིག་གང་ལྟར་ཅིག་རྒྱབ་ཤོར། ཨ་ནི་ཨི་རན་སྲིད་འཛིན་གྱིས་དེ་ལན་རྒྱག་ཚར་མ་ནི་དེ་གི་མཉམ་དུ་ད་ཨི་རན་གྱི་ཆེད་ལས་ཆེད་དཔོན་དེ་ད་ཨ་ཡ་ཏོ་ལ་ཁ་མེ་ནི་གིས་ལན་ཐག་རང་རྒྱབ། ཁ་ལན་ད་ག་ད་ཁ་སང་ད་ཌོ་ནལ་ཁྲོམ་དེར་ད་ཅིག་དཀའ་ངལ་སེལ་ག་ད་ཅིག་ཐབས་ལམ་དེ་ཚོ་རྦད་དེ་སེམས་གཏིང་གི་ཐབས་ལམ་དེ་གང་ཡང་མ་རེད། དེ་ལས་ལྡོག་སྟེ་ག་ལ་རྦད་དེ་ད་ཅིག་ག་ལ་ད་དམིགས་ཡུལ་དེ་མ་སོང་ན་གཞན་པ་ཅིག་ཟིན་བྱས་ཨ་ནི་ཁོ་ཚོ་དེའི་ཐབས་ལམ་བསྟེན་གྱི་རེད། ད་དམིགས་ཡུལ་གཞན་པ་དེ་ག་རེ་ཟེར་ན་རྦད་དེ་ཨི་རན་དེ་རྡུལ་ཕྲན་མཚོན་ཆ་གཅིག་པོ་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་དཀའ་ཁག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་མཚོན་ཆ་གཞན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་ད་མེ་ཤུགས་འཕུར་མདའ་གི་སོགས་ར་ཨ་ནི་མི་མེད་གནམ་གྲུ་སོགས་ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཨི་རན་ལ་ཡོད་རེད་བ། འོ་དེ་ཚོ་གང་ལྟར་ད་ཅིག་མཚོན་ཆ་དེ་ཚོ་གི་གང་ལྟར་ཕྱོགས་ག་རྡོག་རྡོག་གང་ལྟར་ཨི་རན་དེ་དྲག་པོ་གང་ནི་དམག་གང་ག་གང་ཚོ་སྟོབས་ཆེ་བོ་ཡིན་པ་ཁོ་ད་ཅིག་གསལ་བོ་གསལ་རྐྱང་བསྟན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ཌོ་ནལ་ཁྲོམ་གྱི་དམིགས་ཡུལ་ངོ་མ་དེ་ད་དེ་གི་མཚོན་ཆ་ཚོ་རྦད་དེ་ད་ཅིག་མེད་པ་བཟོས། ཨ་ནི་དེ་ཚོ་རྦད་དེ་གང་ལྟར་ཉུང་རུ་བཏང་དེ་གང་ལྟར་རྦད་ཐབས་ཤེས་བྱེད་རོགས། དེ་འདྲ་སོང་ཙང་ད་གང་ལྟར་ད་ཁ་ཟེར་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་དཀའ་ཁག་ཙམ་མ་ཡིན་དེ་གི་མཉམ་དུ་ད་སྤྱིར་བཏང་གི་མཚོན་ཆ་བཟོ་ཡ་ཚོ་ཅིག་ཉུང་རུ་བཏང་ཟེར་བ། ཨ་ནི་དེ་ཚོ་དཀའ་དེ་ཚོ་རྩ་བ་ནས་ཁས་ལེན་བྱེད་ཐུབ་ཡ་མ་རེད་ལབ་པ་རེད། ད་དེ་གང་ལྟར་ཨི་རན་འདྲ་བོ་ཆ་མཚོན་པ་ན་ཁོ་རྒྱལ་ཁབ་ཅིག་མ་རྒྱལ་ཁབ་ཙམ་མ་ཡིན་པ་ལོ་རྒྱུས་སྒང་ནས་རྦད་དེ་ག་ལ་གང་འཚམ་སྟོབས་ཆེ་བོ་རེད་རྦད་དེ། Persian Empire ལ་ནི་ད་དཔེ་དེ་ག་ལ་གང་འཚམ་ད་ཤུགས་ཆེ་བོ་རེད་བ། ད་ག་ད་ས་ཁུལ་དེ་གི་ནང་ལ་ཁ་ཆེ་ས་ཁུལ་ནང་ལོགས་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱལ་ཁབ་ག་ལ་སྟོབས་ཆེ་བོ་དེ་འདྲ་ག་ད་ལོ་རྒྱུས་ཀྱི་ད་རྒྱབ་ལྗོངས་ཤུགས་ཆེ་བོ་རྒྱུ་དེ་ལ་དཔེ་དེ་བཀའ་བཏང་ནས་ཅིག་བྱེད་ལ་འདི་ཁག་པོ་རེད་བ། རོ། དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་ཌོ་ནལ་ཊམ་གི་དེ་འདྲ་དེ་ཅིག་ད་ལོ་ད་ཅིག་གྲོས་བསྡུར་བྱེད་ཐབས་ལམ་བཟོ་ར་ད་ག་ད་པའི་སྲིད་ཇུས་རེད་བ། དེ་ཚོ་ག་ད་ད་ཅིག་ཨི་རན་ཁས་ལེན་བྱེད་ཐུབ་མེད་བ། ཨ་ནི་དེ་ལས་ལྡོག་ཏུ་ག་ད་པའི་ཨི་རན་ངོས་ནས་ད་ག་ད་ཅིག་འདྲ་འདྲ་ལ་པ་ག་ད་ཅིག་ཁས་ལེན་འདྲ་བཟོ་ར་ཡང་ག་ད་ལན་སྤྲད་མེད། དེ་འདྲ་ག་ད་པའི་ད་ལན་བཟོ་ར་ཅིག་རྒྱབ་ཤག་འོ་ལགས་སོ། ད་དེ་རིང་ཕ་ཞིག་དང་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ཅག་འདི་འདི་ཁ་ཟེར་དེ་ད་ཨི་རན་གྱི་དེ་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཞིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཁ་ཟེར་དེ་ད་སང་ཉིན་གནངས་ཉིན་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ཞིག་བྱས་ཨ་ནི་ངས་འདི་ཚོ་ཚང་མས་ཅིག་གཟིགས་རོགས་བྱེད། འོ་དེ་ཆ་ད་ཡིན་དེ་ཡིན་མཐའ་མ་དང་ངས་ད་ལྟ་སྐད་ཆ་ཅིག་བྱས། ད་འདི་ག་རེ་ཟེར་ན་ད་ངའི་བརྙན་ཐུང་ངས་ད་རྒན་ནོར་བཟང་ལགས་ཀྱིས་ངས་ང་ལ་ད་འདི་ག་རེ་ཟེར་དེ་སྐད་སྦུག་དེ་བྱས། ཨ་ནི་དེ་ཡིན་དེ་ད་ང་རང་གི་རྒྱབ་ལོགས་ལ་བྱས། ད་དེ་ད་ཤེས་གསལ་བོ་ཐུབ་ནས་ད་ག་རེ་ཟེར་དེ་ད་ལྷ་ས་གི་པར་ཚང་མ་ད་རྒན་ནོར་བཟང་ལགས་ང་ལ་ད་ཅིག་སྦྱིན་བདག་དེ་ཡང་མ་རྒན་ལགས་ཀྱིས་ངས་ནི་ང་ལ་དེ་རིང་ཅིག་སྤྲད་སོང་རོ། དེ་ལ་སོང་ཙང་ནི་རྒན་ནོར་བཟང་ལགས་སྙིང་ཐག་པ་ནས་ད་ཅིག་ཐུགས་རྗེ་གནང་ལ། ཨ་ནི་དེ་གི་མཉམ་དུ་ང་རང་ལ་རྒྱབ་སྐྱོར་བྱས་པ་ནང་དེ་ཡི་ད་གང་ལྟར་ང་རང་གི་དེ་ད་ཅིག་གསར་འགྱུར་བྱས་སོང་གང་ལྟར་བས་ད་ཅིག་ལས་ཀ་བྱེད་རོགས་དེ་ཡང་གང་ལྟར་མུ་མཐུད་གང་ལྟར་ཅིག་བྱས་ཡིན་པ། ཨ་ནི་མུ་མཐུད་བྱས་ཙམ་མ་ཡིན་པ་ད་དེ་གང་ལ་གང་ལྟར་ད་ཅིག་ང་རང་གི་གང་འཇོན་གྱི་གང་ཤུགས་རྒྱག་དེ་འདྲ་གང་ལྟར་ད་ཅིག་ཐབས་ཤེས་ཅིག་བྱས། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།